བྱང་ཨ་རིའི་ཁུལ་གྱི་བོད་མི་མང་ཤོས་གནས་ཡུལ་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ། ད་ལོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ཉིན་གྲངས་གཉིས་རིང་གོ་སྒྲིག་བྱེད་ཀྱི་ཡོད་པ་བཞིན། འོས་ཤོག་བླུག་རྒྱུའི་ས་ཚིགས་དེ་ནིའུ་ཡོག་གྲོང་ཁྱེར་གྱི་ཁུན་སི་ས་གནས་སུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་སྟེང་འོག་གཉིས་ལ་གོ་སྒྲིག་བྱས་འདུག་པ་དང་། མི་མང་རྣམས་ཚོགས་ཁང་དུ་འཛུལ་དུས་སྒོ་ཁ་ནས་ཚ་བ་བརྟག་དཔྱད་བྱས་ནས། འཕྲོད་བསྟེན་ལ་གཟབ་ནན་གྱིས་མི་རེ་རེ་བཞིན་འོས་ཤོག་བླུག་སར་ཕེབས་ཀྱི་འདུག། ད་རེས་འདི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ལ་ཨ་ནི་ད་མི་མང་ཚོ་ཚོས་འོས་འཕེན་ད་དངོས་གཞི་གི་འོས་འཕེན་དེ་ད་ཉི་མ་གཉིས་ཆགས་པ་རེད། སྤྱི་ཟླ་4་པའི་ཚེས་10་དང་སྤྱི་ཟླ་4་པའི་ཚེས་11་ཉི་མ་གཉིས་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདི་ཉི་མ་གཉིས་སྤྱི་བཏང་གི་ང་ཚོ་ད་སྤྱི་བཏང་གི་དབུས་འོས་བསྡུ་ལྷན་ཁང་ནས་སྒྲིག་གཞི་གཞིར་བཟུང་གིས་ཉི་མ་གཅིག་ཆགས་བསྡད་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས་ཡིན་ན་ཡང་ང་ཚོ་དེ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ནི་མི་འབོར་ཆེན་པོ་ཞིག་དང་ཨ་ནི་འདིའི་སྒང་ལ་ཏོག་དབྱིབས་ནད་ཡམས་འདི་འགྲོ་བཞིན་པ་ཡིན་དུས་སྒང་ལ་ཅིག་སྔོན་འགོག་བྱེད་ནད་ཡམས་སྔོན་འགོག་བྱེད་དང་ཨ་ནི་མི་མང་ཚང་མ་ལོ་ཅིག་འོས་འཕེན་ཡག་གི་གོ་སྐབས་རག་ཡ་ཆེད་དུ་ང་ཚོས་ཉི་མ་གཉིས་བཀའ་འཁྲོལ་ཞུས་རེད། དེ་དེ་བཞིན་གྱི་ཕ་ནས་བཀའ་འཁྲོལ་ཐོབ་བྱས་ཨ་ནི་ང་ཚོས་ཉི་མ་གཉིས་གོ་སྒྲིག་ཞུས། དགུང་ལོ་76་ལ་ཕེབས་པའི་ཨ་མ་སྒྲོལ་དཀར་ལགས་ཀྱིས་འོས་ཤོག་བླུག་རྒྱུ་འདི་གལ་ཆེན་པོ་བརྩིས་ནས་ཕེབས་ཡོད་པ་དང་། མ་འོངས་པར་གཞོན་སྐྱེས་ཚོས་ཤུགས་རྒྱག་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བརྗོད་སོང་། ང་ཐག་རིང་པོའི་ཁ་ཚིག་རང་ཚོད་དྲན་པ། དེ་ཆུར་བོར་ལུག་གོ་སེམས་ང་ན་ཟླ་བ་གཅིག་བོར་བའི་ཇོ་མ་སེམས་ཐག་ཆོད། ད་ལྟ་ཨུ་ཚུགས་རྒྱག་འོང་མི་ཚེ་མོ་ཊ་ལ་ར་ཀུ་ཅི་ལ། ད་ཆུ་སྐྱེས་པ་ནི་ཡར་ཐོན། བོར་ཡིན་ན་ཡིན་ང་རང་ཚོད་ཀུན་ཏུ་ཁྱེད་ཡག་པོ་ང་ཤོ། གང་ང་སྒོ་ཅིག་ཀྱང་ཤུགས་རྒྱག་རོགས་མ་རེད། རེད་རེད། ད་ཤུགས་རྒྱག་རོགས། ཕྱོགས་མང་པོ་དེ་ཡག་པོ་དེ་ཡིན་གྱི་རེད་ར། ང་རང་ཧ་གོ་མེད་ཡིན་ན། ད་ཁོ་ཅིག་ཡག་པོ་བྱེད་ལོ་ཆུང་བ་དེ་བས་ཡག་པོ་བྱེད་རོགས་ཐུགས་རྗེ་ཆེ། ཁྱེད་འཇོན་གི་མི་ཅི་གང་། སྔན་མ་ནས་སྐད་རྒྱབ་སེ་འཇོན་ངོ་ཅོ་དེ་ར། ད་འགྲོ་རེ་མེད་ད། ཐུགས་རྗེ་ཆེ་སྐུ་མདུན་སྐུ་ཚེ་བརྟན་ཤོག། རྩ་ཆེན་པོ་བརྩིས་བྱས་ང་ཚོ་དམངས་གཙོ་གི་ག་རེ་གོང་ས་མཆོག་གིས་དམངས་གཙོ་གནང་བ་ནང་བཞིན་ང་ཚོ་གི་ལག་ལེན་བསྟར་ཡ་མི་རེ་རེ་ངོ་རེ་གི་གལ་ཆེན་པོ་རེད་བསམ་གི་འདུག་ར། ང་རང་ཡིན་ནའི་ད་ང་རང་སྲིད་སྐྱོང་ད་སུ་ལ་སཔོར་བྱས་ནས་ང་བོད་ཧོ་འདི་འོར་ལོས་དཔེ་གལ་ཆེན་པོ་རུ་མཐོང་སོང་། ད་སོ་སོ་གི་རྒྱབ་སྐྱོར་བྱེད་ས་དེ་ད་གལ་སྲིད་སྲིད་སྐྱོང་འོར་མ་ཐེབས་པ་ཡིན་ནའི་ད་སུ་ཡིན་ནའི་ད་རྗེས་ལ་བརྩི་འོ་རེད་ཞུ། ང་རང་སྲིད་སྐྱོང་སུ་བསྐོས་པ་རེད་ཞུ་ནས་དེ་ལ་ང་ཚོས་ད་ག་འདྲས་ཡིན་ནའི་བརྩི་འོ་ར། མ་བརྩི་དེ་འདྲ་བྱས་ན་ང་རང་ཚོ་གྱོང་རེད་བོད་པ་ལ། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན།